བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་2་པའི་ཚེས་པ་5་དང་ཕྱི་ལོ་2015་ལོའི་ཟླ་བ་3་པའི་ཚེས་པ་24་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སིང་ག་པོར་གྱི་སྲིད་བློན་དང་པོ་ལི་ཁུང་ཡུ་མཆོག་དགོངས་པ་རྫོགས་པར་རྗེས་ཤུལ་ནང་མི་དང་སིང་ག་པོར་གྱི་མི་མང་བཅས་པར་ཐུགས་གསོའི་གསུང་འཕྲིན་ཞིག་སྩལ་འདུག། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལྡི་ལིར་རྒྱ་གར་གྱི་ཆབ་སྲིད་མི་སྣ་རྒན་གྲས་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཇོརྗ་ཧྥེ་ནན་ཌེས་མཆོག་གི་བཀའ་དྲིན་རྗེས་དྲན་གྱི་རྒྱལ་སྤྱིའི་ལྷན་ཚོགས་ཀྱི་བརྗོད་གཞི་ཨེ་ཤི་ཡ་ནང་མང་གཙོ་སྲ་བརྟན་ཞེས་པའི་ཐོག་བཀའ་སློབ་སྩལ་ཡོད་པ་རེད། བོད་ནག་ཆུ་རྫོང་དར་ཆེན་ཡུལ་ཚོའི་དགེ་འདུན་པ་ངག་དབང་རྒྱལ་མཚན་ཞུ་བ་ནག་ཆུའི་ཉེན་རྟོག་ཁང་ཞིག་ཏུ་བཀག་ཉར་བྱས་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་འཛམ་གླིང་ཊི་བི་ནད་གཞིའི་ཉིན་མོར་སྲུང་བརྩི་དང་འབྲེལ་ནད་གཞི་གོ་རྟོགས་ཀྱི་ལས་འགུལ་སྤེལ་གནང་ཡོད་པ་རེད། བོད་རིགས་རྩོམ་པ་པོ་འོད་ཟེར་ལགས་ཀྱིས་བྲིས་པའི་བོད་ནང་གི་རང་ལུས་མེར་སྲེག་སྐོར་གྱི་དེབ་ཞིག་རྒྱ་སྐད་ཐོག་ལ་འདོན་སྤེལ་གནང་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་རྡ་རམ་ས་ལའི་ཕྱི་ནང་གསར་འགོད་པ་ཚོ་ལ་གསོལ་སྟོན་གནང་ཡོད་པ་རེད། གསར་འགྱུར་རྒྱས་པ་མུ་མཐུད་གཟིགས་རོགས་གནང་། སིང་ག་པོར་གྱི་སྲིད་བློན་སྐུ་ཞབས་ལི་ཁུང་ཡུ་མཆོག་ཁ་སང་ཚེས་པ་23་ཉིན་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཞིག་ཐོན་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུལ་དེའི་སྲིད་བློན་དང་། དམ་པ་དེའི་སྲས་སྐུ་ཞབས་ལི་སེན་ལུང་མཆོག་ལ་ཐུགས་གསོའི་གནས་འཕྲིན་ཞིག་གནང་བ་བརྒྱུད། རྗེས་ཤུལ་ནང་མི་དང་སིང་ག་པོར་གྱི་མི་མང་རྣམས་ལ་ཐུགས་གསོ་སྩལ་འདུག། གསུང་འཕྲིན་ནང་༸གོང་ས་མཆོག་གིས་སྲིད་བློན་དམ་པ་ཁོང་ནི་རྒྱལ་ཁབ་རྩ་འཛུགས་གནང་མཁན་མཛད་རྗེས་ཅན་གྱི་སྐྱེས་བུ་ཞིག་ཡིན་པ་གསུངས་ཤིང་། དམ་པ་ཁོང་གིས་རང་ཉིད་ཀྱི་ཕུགས་རྒྱང་རིང་པོའི་འཆར་སྣང་འོག་སིང་ག་པོར་གྱི་ཡུལ་དེ་ཡར་ཐོན་ཅན་གྱི་རྒྱལ་ཁབ་ཞིག་ལ་ཁ་ལོ་བསྒྱུར་ཡོད་ཅེས་གསུངས་པ་དང་སྦྲགས། མི་མང་ངོས་ནས་དབུ་ཁྲིད་ཁོང་ལ་རྗེས་དྲན་ཡག་ཤོས་དེ། དམ་པ་ཁོང་གིས་རྒྱལ་ཁབ་ཆེད་དུ་ཤེས་ཡོན་དང་ཞི་བདེ་ཅན་གྱི་འཆམ་མཐུན་སྤྱི་ཚོགས་ཤིག་བསྐྲུན་ནས། ད་ལྟའི་མི་མང་ནས་དགའ་སྤོབས་བྱ་འོས་པ་དང་རྒྱལ་སྤྱིའི་སྟེང་མིག་དཔེ་ལྟ་ཡུལ་ཞིག་ལ་གྱུར་ཡོད་པ་དེ་མི་ཉམས་རྒྱུན་འཛིན་བྱ་རྒྱུ་དེ་ཡིན་ཅེས་ལམ་སྟོན་མཛད་འདུག། དགུང་ལོ་91་ཐོག་དགོངས་པ་རྫོགས་པའི་དབུ་ཁྲིད་ཁོང་གིས་ལོ་ངོ་31་གི་རིང་སིང་ག་པོར་གྱི་སྲིད་བློན་གྱི་མཛད་འགན་བཞེས་ནས་དུས་ཡུན་དེའི་རིང་སིང་ག་པོར་དེ་ཚོང་འབྲེལ་གྱི་འབབ་ཚུགས་རྒྱལ་ཁབ་ཆུང་ཆུང་ཞིག་ནས་ད་ཆ་ལྷོ་ཤར་ཨེ་ཤི་ཡའི་ནང་གི་འབྱོར་ལྡན་རྒྱལ་ཁབ་ཞིག་ལ་བསྒྱུར་བཅོས་གནང་ཡོད་པ་རེད། དབུ་ཁྲིད་ཁོང་ཁ་སང་དགོངས་པ་རྫོགས་པར་རྒྱལ་ཁབ་ནས་བདུན་ཕྲག་གཅིག་གི་རིང་མྱ་ངན་གུས་འདུད་ཞུ་རྒྱུ་དང་། དེ་ནས་གཞུང་འབྲེལ་སྐུ་ཕུང་ཞུགས་འབུལ་ཟླ་བ་འདིའི་ཚེས་པ་29་ཉིན་གནང་གཏན་འཁེལ་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་གཟའ་ཟླ་བའི་ཉིན་མོར་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་ཆབ་སྲིད་མི་སྣ་རྒན་གྲས་དང་། མགོན་པོ་གང་ཉིད་མཆོག་གི་ཐུགས་ཉེ་གྲོགས་པོ་དང་བོད་དོན་རྒྱབ་སྐྱོར་བ་ཞིག་ཡིན་པ་སྐུ་ཞབས་ཇོརྗ་ཧྥེ་ནན་ཌེས་མཆོག་གི་བཀའ་དྲིན་རྗེས་དྲན་གྱི་མཛད་སྒོའི་ཚོགས་མགོན་དུ་ཇི་ལྟར་གདན་ཞུ་ལྟར་ཆིབས་བསྒྱུར་གྱིས། ཚོགས་བཅར་བ་ཡོངས་ལ་བཀའ་སློབ་སྩལ་ཡོད་པ་རེད། མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཀྱང་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་སྐུ་ཞབས་ཇོརྗ་ཧྥེ་ནན་ཌེས་མཆོག་གིས་ཆབ་སྲིད་ཐོག་གོ་གནས་མཐོ་བོ་ག་ཚོད་འཛིན་ཡོད་ཀྱང་། དྲང་པོ་དྲང་བཞག་དང་རང་ཁ་རང་གསོའི་ལམ་ནས་མི་ཚེ་བསྐྱལ་ཡོད་པ་དང་། བོད་དོན་ཐོག་ལ་ཡང་གདུང་སེམས་མཉམ་སྐྱེའི་ངང་གོ་སྐབས་ནམ་བྱུང་ལ་བོད་དོན་གླེང་སློང་གནང་མཁན་ཞིག་ཡིན་ཅེས་བསྔགས་བརྗོད་ཤུགས་ཆེ་མཛད་འདུག། དེ་བཞིན་ལྷན་ཚོགས་ཀྱི་བརྗོད་གཞི་ཨེ་ཤི་ཡ་ནང་མང་གཙོ་སྲ་བརྟན་ཞེས་པའི་ཐོག་བཀའ་སློབ་སྩལ་སྐབས། དེང་སྐབས་ཨ་རབ་ཁུལ་དུ་དཀའ་ངལ་དངོས་སུ་མང་དག་ཞིག་འཕྲད་བཞིན་ཡོད། འོན་ཀྱང་འཚེ་བའི་ལམ་ནང་ཞུགས་མཁན་འཇིགས་སྐུལ་རིང་ལུགས་པ་དང་དམག་མི་དེ་ཚོ་ཡང་འགྲོ་བ་མི་ཞིག་ཡིན་པ་ཤེས་པར་བྱས་ཏེ། ཁོང་ཚོ་དང་མཉམ་མཐུན་གྲོགས་སྒྲིག་པ་བརྒྱུད་ཕན་ཚུན་ཡིད་ཆེས་སླེབས་པ་ཞིག་བཟོ་དགོས་རྒྱུ་གལ་ཆེན་པོ་ཡིན། དྲག་སྤྱོད་བེད་སྤྱོད་བྱེད་རྒྱུ་དེ་ནོར་འཁྲུལ་ཞིག་ཡིན་པས་དེས་ཕན་ཐོགས་གང་ཡང་མེད་པའི་ལམ་སྟོན་བཀའ་སློབ་སྩལ་འདུག། མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཀྱང་སྐུ་ཞབས་ཇོརྗ་ཧྥེ་ནན་ཌེས་མཆོག་ནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བོད་དོན་ཐོག་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གནང་བར་ཡི་རང་བསྔགས་བརྗོད་གནང་ཡོད་པ་རེད། བཀའ་དྲིན་རྗེས་དྲན་ཞུ་ཡུལ་དབུ་ཁྲིད་ཁོང་ད་ལྟའི་ཆར་ནད་མནར་རྐྱེན་པས་མཛད་སྒོར་ཚོགས་ཞུགས་གནང་ཐུབ་མེད་པ་རེད། ཡང་དེ་ཉིན་༸གོང་ས་མཆོག་གིས་ལྡི་ལི་ཇིམ་ཁ་ནང་ཚོགས་པའི་ཚོགས་མི་རྣམས་ལ་ཡང་བྱམས་བརྩེའི་སྐོར་ལ་བཀའ་སློབ་ཡང་སྩལ་ཡོད་པ་རེད། འདི་ལོའི་ཕྱི་ཟླ་2་པའི་ཚེས་པ་24་ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ནས་གར་སོང་ཆ་མེད་དུ་གྱུར་བའི་དགེ་འདུན་པ་ངག་དབང་རྒྱལ་མཚན་ལགས་ནག་ཆུའི་ཉེན་རྟོག་ཁང་ཞིག་ཏུ་བཀག་ཉར་བྱས་ཡོད་པའི་གནས་ཚུལ་ཞིག་ཐོན་ཡོད་པ་རེད། རྒྱ་ནག་གཞུང་གིས་ཁོང་ཆབ་སྲིད་ཀྱི་གནད་དོན་དང་འབྲེལ་ནས་འཛིན་བཟུང་བྱས་པའི་དོགས་གཞི་ཡོད་འདུག། རང་ལོ་41་ཙམ་ཡིན་པ་དགེ་འདུན་པ་ཁོང་བོད་ནག་ཆུ་རྫོང་དར་ཆེན་ཡུལ་ཚོའི་གོང་གསུམ་གྲོང་སྡེ་ནས་ཡིན་པ་བརྗོད་ཀྱི་འདུག། རྒྱུན་གཏན་ནས་ཁོང་རང་མི་རིགས་ལ་ཤ་ཞེན་ཆེ་ཞིང་རིག་གཞུང་ལ་དོ་སྣང་ཆེན་པོ་ཡོད་པ་མ་ཟད། ལྷ་བྲིས་སོགས་སྒྱུ་རྩལ་ལ་མཁས་པོ་ཡོད་འདུག། ད་རིང་ནི་འཛམ་གླིང་ཊི་བི་ནད་གཞིའི་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་དང་། དམིགས་ཡུལ་གཙོ་བོ་འཛམ་གླིང་ས་ཕྱོགས་གང་སར་ཊི་བི་ནད་གཞི་རྩ་མེད་བཟོ་ཐབས་སུ་ནད་གཞི་དེའི་སྐོར་གོ་རྟོགས་རྒྱ་གང་ཆེ་སྤེལ་གྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་ཉིན་མོ་དང་འབྲེལ་གསུང་འཕྲིན་ཞིག་གནང་བའི་ནང་། བོད་པའི་སྤྱི་ཚོགས་ནང་ཊི་བི་ནད་གཞི་འགོག་ཐབས་ཆེད་ཐབས་ཤེས་གང་མང་བྱས་པ་དང་། གོ་རྟོགས་གང་མང་སྤེལ་བཞིན་ཡོད་ཀྱང་། ནད་གཞི་དེ་བོད་རིགས་མང་ཚོགས་ཀྱི་འཕྲོད་བསྟེན་ཐད་སེམས་འཚབ་བྱེད་སར་གྱུར་ཡོད་ཅེས་དང་། འཕྲོད་བསྟེན་ལས་ཁུངས་ངོས་ནས་ཊི་བི་སྔོན་འགོག་ལས་གཞིའི་འོག་བོད་མི་ཊི་བི་ནད་པ་ཚོ་ལ་སྨན་བཅོས་དང་གཟིགས་རྟོག་གནང་བཞིན་ཡོད་པ་དང་། འདི་ལོ་ཨ་རི་གཞུང་གིས་རོགས་དངུལ་གནང་ཡོད་པ་དེའི་ཆ་ཤས་ཤིག་ ཊི་བི་སྔོན་འགོག་ལས་གཞི་ཐོག་གཏོང་འཆར་ཡོད་པ་ཡང་གསུངས་འདུག། ཁོང་གིས་ནད་གཞི་དེ་ནི་སྔོན་འགོག་དང་སྨན་བཅོས་ཡོད་པ་ཞིག་ཡིན་དུས་བོད་མི་མི་རེ་ངོ་རེ་ནས་འགན་འཁུར་བླངས་ནས་ཚང་མས་ནུས་པ་མཉམ་སྤུངས་ཐོག་ནད་གཞི་དེ་རྩ་མེད་བཟོ་ཐུབ་པ་བྱ་དགོས་པ་གསུངས་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ཀུན་ཕན་ཚོགས་པ། བདེ་ལེགས་སྨན་ཁང་བཅས་ཐུན་མོང་ནས་ད་རིང་རྡ་ས་མེག་ལོར་གྷན་ཇི་དུ་ཊི་བི་ནད་གཞི་སྐོར་ལ་མང་ཚོགས་ལ་གོ་རྟོགས་རྒྱ་ཆེ་སྤེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་སློབ་གསོ་ལས་གཞིའི་འགན་འཛིན་འཕྲིན་ལས་དཔལ་མོ་ལགས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཊི་བི་ནད་གཞིའི་གནས་བབ་ག་འདྲ་ཞིག་ཆགས་ཡོད་སྐོར་ངོ་སྤྲོད་འདི་ལྟར་གནང་གི་འདུག། ངས་དེ་རིང་འཕྲོད་བསྟེན་ལས་ཁུངས་ཀྱི་ཚབ་ཞུས་ནས་ཨ་ནི་ཅིག་ན་ཚ་དེ་གལ་སྲིད་ཅིག་ཕོག་པ་ཡིན་ན་སྨན་བཅོས་ཀྱི་དེ་མཐུན་རྐྱེན་ཚང་མ་ཅིག་བཞེས་བྱས་སྨན་ཚང་མ་དུས་ཐོག་མཆོད་དེ་ཧ་ལས་པ་གལ་ཆེན་པོ་ཡིན་པ་དང་། ཨ་ནི་ཅིག་ཚང་མས་ཀྱི་འདི་ཐོག་ལ་ད་དུང་ཅིག་གོ་རྟོགས་འདི་ལ་ཅིག་དོ་སྣང་དང་ཅིག་ར་ཚང་མས་ཀྱི་མཉམ་ཞུགས་གནང་ནས་བོད་པའི་སྤྱི་ཚོགས་ནང་ཊི་བི་འདི་ཉུང་རུ་འགྲོ་ཡོད་རེད། ད་དུང་མར་ཉུང་རུ་བཏང་ཡ་དང་ཨ་ནི་མ་འོངས་པ་ལ་ཊི་བི་དེ་རྦད་ཁོ་རང་མེད་པ་ཆགས་ཡ་གི་འདི་འདྲས་ཀྱི་ཚང་མས་ཀྱི་ཐོག་ནས་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། སྤྱིར་བཏང་གི་ང་ཚོ་ཊི་བི་ལབ་འབུ་འདི་ང་ཚོ་Mycobacterium tuberculosis དང་bacteria་ཅིག་རེད། འོ་འདིའི་དོན་དག་ལ་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་ན་ཚ་འདི་ད་ལྟ་ང་ཚོ་འཛམ་བུ་གླིང་ནང་ལོགས་ལྟ་བ་འདྲ་བོ་ཅིག་ཡིན་ན། ལུང་པ་སྐྱོ་བོ་མང་ཆེ་ལ་འདི་ན་ཚ་འདི་དཔེ་མ་སྲིད་མང་པོ་ཁྱབ་བསྡད་ཡོད་རེད། ཡིན་ནའི་ལུང་པ་འབྱོར་ལྡན་འདི་ལ་ཞེ་པོ་མཐོང་ཡ་ཡོད་མ་རེད། ཨ་ནི་འདི་ལུང་པ་སྐྱོ་བོ་ཅིག་ལ་མང་པོ་ཡོད་རྐྱེན་གྱིས་ཨ་ནི་ང་ཚོ་འདི་ག་རང་ནས་ཧ་གོ་བ་ནང་བཞིན་རེད་ཀྱི། འདི་ན་ཚ་འདི་མི་སྐྱོ་བོ་ཅིག་གི་ན་ཚ་ཅིག་ཡིན་པ། ག་ལ་ན་ཁ་ལག་ཡག་པོ་མ་ཟ་བྱས་གཟུགས་པོ་སྐྱོ་བོ་བྱས། ཨ་ནི་ཁ་ལག་བཅུད་ཆེན་པོ་འདི་འདྲ་མ་མཆོད་འདྲ་བྱས་ན་ཨ་ནི་གཟུགས་པོ་སྐྱོ་བོ་ཆགས་ཡ་རྐྱེན་གྱིས་ཨ་ནི་ན་ཚ་འདི་ན་ཡ་འདི་ལས་བདེ་བོ་ཡོད་རེད་ན་ཚ་འདི། ཨ་ནི་སྤྱིར་བཏང་གི་ན་ཚ་འདི་ན་དུས་ག་ནས་ང་ཚོ་རྟགས་མཚན་གལ་ཆེན་པོ་ཁ་ཤས་ཤིག་ཡོད་རེད། གལ་ཆེ་ཤོས་འདི་ང་ཚོ་གློ་རྒྱག་ཡ་དེ་རེད། གློ་རྒྱག་ཡ་དེ་གློ་སྐམ་པོ་གཅིག་པོ་རྒྱག་ཁ་ཤས་གློ་སྐམ་པོ་གཅིག་པོ་རྒྱག་གི་རེད། ཡང་ཁ་ཤས་གློ་སྐམ་པོ་མཉམ་དུ་གློ་མཉམ་དུ་ལུད་པ་བི་ཐོན་ཡ་ཅིག་ཡོད་རེད། ཨ་ནི་ལུད་པ་ནང་ལོགས་ལ་ཁྲག་ཡི་སླེབས་སྲིད་ཀྱི་རེད། ཡང་སྤྱིར་བཏང་གི་ལུད་པ་ནང་ཁྲག་ཡོད་ཙམ་གྱིས་ཊི་བི་རེད་ལབ་ཀྱི་ཡོད་མ་རེད། དེ་ཡང་ནི་མོ་ནི་ཡ་ལབ་ཡ་རེད་ད་ན་ཚ། གློ་ནད་ན་ཚ་མང་པོ་ཞིག་ཡོད་རེད། འོ་དེ་ཚོ་ལ་ཡོང་སྲིད་ཀྱི་རེད། ཨ་ནི་ཡང་གཉིས་པ་དེ་ང་ཚོ་ཚ་བ་འབར་ཡ་དེ་རེད། ཚ་བ་འབར་སྟངས་དེ་དེ་གཞན་དང་མི་འདྲ་བ་འདྲ་ཞིག་ཡོད་རེད། ཚ་བ་དེ་དགོང་དག་མཚན་མོ་ལ་མང་བ་འབར་ཡ་དང་། ཨ་ནི་ཚ་བ་དེ་ཞེ་པོ་མཐོ་བོ་བསྡད་ཀྱི་མ་རེད། སྤྱིར་བཏང་གི་ང་ཚོ་viral་དང་bacteria་ན་ཚ་གཞན་པ་འདྲ་བོ་ཞིག་ན་ཚ་བ་དེ་མཐོ་བོ་ཞེ་པོ་བསྡད་ཀྱི་རེད། 101་དང་འདྲ་སྒང་འགྲོ་རེད། ཡིན་ནའི་ཊི་བི་ན་ཚ་དེ་ལ་ཚ་བ་དེ་གལ་སྲིད་ང་ཚོ་Fahrenheit་ནང་ཞུ་བ་འདྲ་ཞིག་ན་99་དང་ཨ་ནི་100་བར་ལ་འདྲ་བོ་བསྡད་ཀྱི་རེད། ཨ་ནི་ང་ཚོ་གསུམ་པ་དེ་བྲང་ཁོག་ན་ཡ་འདྲ་བོ་དང་ག་ནས་གློ་མང་པོ་རྒྱག་དུས་ག་ནས་ཤུགས་མང་པོ་རྒྱག་དུས་ག་ནས་ཨ་ནི་ནང་ལོགས་ཆུ་ཐེབས་དུས་ག་ནས་ཨ་ནི་ང་ཚོ་བྲང་ཁོག་ན་ཚ་བསྟན་ཡ་འདྲ་བོ་དང་། ཨ་ནི་གཟུགས་པོ་སྐྱོ་བོ་ཞེ་པོ་བྱས་ཨ་ནི་ཁ་ལག་ཞེ་པོ་ཟ་མ་ཐུབ་བྱས། ཨ་ནི་ལམ་སང་དཀའ་ལས་ཁག་འགྲོ་ཡ་འདྲ་བོ་དང་། འོ་དེ་ཚོ་ཊི་བི་ན་ཚ་དེ་གི་ད་རྟགས་མཚན་དེ་ཚོ་རེད། ངའི་བསམ་ཚུལ་ལ་ཨེམ་ཆི་ལ་འགན་ག་ག་ཡོད་པ་ནང་བཞིན་ཁོ་རང་ལ་འགན་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་ག་ཅི་ནས་ལབ་ན། ཨེམ་ཆི་གི་ལས་འགན་དེ་སྨན་སྤྲད་གཅིག་པོ་བྱེད་རོགས་བ། སྨན་སྤྲད་ཚར་ཡ་རྗེས་ལ་དེ་རྗེས་ལ་ག་རེ་ག་རེ་བྱུང་གི་འདུག་ཨེམ་ཆི་དེ་ལྟ་ཡ་ལྟ་གི་རེད་བས། ཡིན་ནས་ཀྱང་ཁོ་རང་གི་ལས་འགན་དེ་ག་རེ་ལབ་ན་སྨན་ཏག་ཏག་ཟ་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གལ་སྲིད་སྨན་དེ་མ་ཟ་བྱས་དཀྱིལ་མ་ལ་གཡུག་པ་འདྲ་བོ་ཞིག་ན་ད་ལྟ་དེ་ལ་ཁོ་རང་ང་ཚོ་category 1, 2, category 4, ཨ་ནི་category 5་ལབ་ཡོད་རེད། category 1་དེ་སྤྱིར་བཏང་གི་ང་ཚོ་འགྲེལ་བཤད་རྒྱག་པ་འདྲ་བོ་ཞིག་ན་འདི་ལ་ག་རེ་ལབ་ཀྱི་ཡོད་ལབ་ན། ནད་པ་དང་ཤོས་ཁྱེད་རང་sputum་དེ་ཊི་བི་ཡོད་ཧ་གོ་རྒྱུ་དེ་ལ་ང་ཚོ་category 1་ལབ་ཡོད་རེད། category 1་དེ་ལ་སྨན་བཞི་མ་གཏོགས་བཏང་དགོས་མ་རེད། གལ་སྲིད་རང་category 1་གི་སྨན་དེ་ཏག་ཏག་མ་མཆོད་པ་འདྲ་བོ་བྱས། ཨ་ནི་རང་གི་སྨན་ཟ་དགོས་རྒྱུ་དེ་ཏག་ཏག་མ་ཟ་བྱས་དེའི་སྐབས་སུ་སྨན་མ་ཟ་ནས་ཟླ་བ་གཅིག་གཉིས་ཡན་དེ་ལྷོད་ཡངས་བྱས་ནས་བཞག་པ་འདྲ་བྱས་ན་ཨ་ནི་རང་རྗེས་མ་དེ་ལ་ཊི་བི་ན་དུས་འགོ་ནས་སླེབས་དུས་ཨ་ནི་རང་category་གཉིས་པ་སྒང་ལ་འགྲོ་ཡ་རེད། category 1་གི་སྨན་དེ་ཕན་ཐོགས་ཡོད་མ་རེད། ཨ་ནི་category་གཉིས་པ་དེ་བི་ཏག་ཏག་མ་ཟ་བ་འདྲ་བོ་བྱས། ཨ་ནི་དེ་རྗེས་ལ་ང་ཚོ་category་བཞི་པ་སྒང་ལ་འགྲོ་གི་རེད་ལབ། category་གསུམ་པ་དེ་དེང་སང་ང་ཚོ་བསྡོམས་ནས་category་དང་པོ་ནང་བླུགས་བཞག་ཡོད་རེད། འོན་ཏེ་ད་category་བཞི་པ་སླེབས་དུས་ཨ་ནི་ད་འདི་ལ་ང་ཚོ་multi drug resistant་ལབ་ཡོད་རེད། ད་འདི་multi drug resistant་ལབ་དུས་ཨ་ནི་ད་འདི་སྐབས་སུ་སྨན་མང་པོ་ཞིག་བཏང་དགོས་རེད། ཨ་ནི་འདི་སྨན་བཅོས་དཔེ་གོང་ཆེན་པོ་ཡོད་རེད། དེ་བྱས་ནས་category 1་ན་དུས་ཨ་ནི་ཁོ་རང་སོ་སོ་གཟབ་གཟབ་བྱས་སྨན་ཏག་ཏག་ཟ་ཡ་བྱས་སོ་སོ་གཟུགས་པོ་འདི་ལ་ཁ་ལག་ཡག་པོ་ཟ་ཡ་བྱས་ཨ་ནི་སོ་སོ་ག་རེ་ལྕགས་པོ་བྱེད་འོ་ཐུག་ནས་བྱས་དེ་དཔེ་གལ་ཆེན་པོ་རེད། ཨ་ནི་སྤྱི་ཚོགས་ནང་ལ་འགྲོ་བ་དེ་སོ་སོ་ན་ཚ་དེ་མི་ལ་སེམས་གསོ་བྱས་ནས་མི་ལ་མ་འགོས་ཡ་ཆེད་དུ་སོ་སོ་mask་བསྣམས་ཡ་འདྲ་བོ་དང་ཨ་ནི་མི་དཀྱིལ་ལ་གློ་མང་པོ་མ་རྒྱག་ཡ་འདྲ་བོ་དང་འོ་འདི་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། སྤྱིར་ཕྱི་ལོ་2013་ལོར་འཛམ་གླིང་ཁྱོན་ཡོངས་ལ་མི་ས་ཡ་13་ལ་ཊི་བི་ནད་གཞི་ཕོག་པ་དང་དེ་དག་ལས་ས་ཡ་9་གསར་ཐོན་ནད་པ་ཡིན་འདུག་པ་དང་ཁོང་ཚོའི་ཁྲོད་ནས་ནད་པ་ས་ཡ་3་ལ་གཞུང་འབྲེལ་ཐོག་རོགས་རམ་མ་རག་པ་སོགས་རྒྱུ་མཚན་མང་དག་ཞིག་གི་འོག་སྨན་བཅོས་རག་མེད་པ་རེད་འདུག། དེ་འདྲ་སོང་ཙང་འདི་ལོའི་འཛམ་གླིང་ཊི་བི་ཉིན་མོའི་བརྗོད་གཞི་དེ་ཡང་མི་ས་ཡ་3་དེ་སྙོབ་ཐབས་བྱ་རྒྱུ་དེ་ཡིན་པ་རེད། ཐེ་ཝན་ནང་ཟླ་བ་འདིའི་ཚེས་པ་22་ཉིན་བོད་རིགས་རྩོམ་པ་པོ་འོད་ཟེར་ལགས་ཀྱིས་བྲིས་པའི་བོད་ནང་གི་རང་ལུས་མེར་སྲེག་སྐོར་གྱི་དེབ་རྒྱ་སྐད་ཐོག་འདོན་སྤེལ་གནང་འདུག། འོད་ཟེར་གྱི་དེབ། ད་བོད་ཀྱི་མེ་ནང་གི་རྨ་བྱ་ཟེར་ཡ་དེ་ད་དེ་དབུ་འབྱེད་མཛད་སྒོ་དེ་ཁ་སང་དེ་ཧྲུའེ་ཉོ་ཟེར་ནས་དེ་འདྲ་ཟེར་པ་དེབ་ཁང་ཅིག་ཡོད་རེད། དེ་དེབ་ཁང་དེ་གི་ བདག་པོ་དེ་ཟེར་ནི་མི་འདུག་དེ་དེ་ཁོང་རྒྱལ་ཁབ་དེ་སྔོན་མ་དེ་ག་རེ་ཟེར་རོ། ཐའེ་ཝན་སྲིད་འཛིན་ལས་ཁུངས་ཀྱི་དེ་འདྲ་གི་ག་རེ་ཟེར་རོ་ཅིག་དྲུང་ཆེ་འདྲ་བོ་ཅིག་རེད། དེ་འདྲ་ཅིག་ཁོ་དེ་ཁོང་དེ་དཔེ་དེ་ཚང་སྐད་གྲགས་ཡོད་པ་དེ་འདྲ་བྱེད་ཡ་ལ་དེ་ཁོང་དེ་ནང་ལ་གཙོ་ཆེ་ཤོས་ཅིག་མི་ཆོས་ལྟ་གྲུབ་དེ་འདྲ་དེ་རྒྱུན་སྐྱོང་པར་སྐྲུན་བྱེད་ཡ་ཡིན་པའི་སྐད་ཆ་དེ་འདྲ་ཅིག་རེད། དེ་འདྲ་ཅིག་དེ་འདྲ་ནང་ལ་ཁ་ཚོན་བྱས་འདུག་དེ་ནི་འདི་ནི་དོན་གཅོད་ལས་ཁུངས་དེ་དོན་གཅོད་དང་དེ་མིན་པ་དེ་ནི་ཅིག་སྲོག་ཐོག་ཁྲིམས་ཆད་ལ་མཚམས་གཅོད་ཟེར་ཡག་དེ་ཚོགས་པ་ཚོགས་གཙོ་ད་ང་གཉིས་གཙོ་ཆེ་སྐུ་མགྲོན་རྣམ་པ་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་འདྲ་རེད་ཤག་དེ་ནང་ད་ང་ཚོ་ཤེས་བསྡད་ཡ་དེ་ཝུ་ཨར་ཁེ་ཤི་ཟེར་ནས་སྔོན་མ་དེ་1989ལོ་ཐེ་ཡན་མིན་སི་ཁུག་དེ་དོན་རྐྱེན་དེ་གནམ་གྱི་སྒོ་མོ་མདུན་གྱི་དོན་རྐྱེན་དེ་སྐབས་སུ་ཡུ་གུར་སློབ་ཕྲུག་དེ་ནི་དབུ་ཁྲིད་ཅིག་ཡོད་པ་ཝུ་ཨར་ཁེ་ཤི་དང་དེ་མིན་པ་དེ་ནི་སློབ་ཕྲུག་དེ་ཚོ་ཕལ་ཆེར་20ནང་ཅིག་སླེབས་ཤག་གསར་འགོད་པ་ཁ་ཤས་ཅིག་སླེབས་ཤག་དེ་ནང་ནས་ནུབ་ཕྱོགས་པ་མི་ཡིན་ས་ཁ་ཤས་ཅིག་ཁོ་ཚོ་རྒྱ་ཡིག་ཤེས་རྒྱ་སྐད་ཤེས་དེ་དེ་འདྲ་ཅིག་འདུག་དེ་འདྲ་ཁ་ཤས་ཅིག་སླེབས་ཤག་དེ་འདྲ་བྱས་འདུག་དེ་ནང་ལ་དེ་ནི་གཞོན་ནུ་གང་ལ་གང་འཚམ་སླེབས་ཤག་དེ་ཚོ་ནི་ཁོ་ཚོ་ཅིག་བོད་དོན་ཐོག་ལ་ཚོར་བ་རྣོན་པོ་གང་ནས་དྲི་བ་མང་པོ་ཞིག་བཏང་ཡོང་གི་འདུག་དེ་ནང་ལ་ལྷག་པར་དུ་འོད་ཟེར་དེ་ནང་ལ་ལན་མང་པོ་རྒྱག་ཡོད་པ་ཅིག་ཁོ་ཚོ་དེ་ནི་དྲི་བ་སླེབས་འདུག་འོད་ཟེར་དེ་ནང་ལ་ལན་ཆ་ཚང་ཡོད་རེད་ཟེར་བསྡད་པ་དེ་ནི་བཤད་བསྡད་པ་དེ་ནི་ཆགས་ཡ་བྱས་འདུག་ཚང་མས་ཡོང་མེད་གི་དོ་སྣང་ཆེན་པོ་བྱས་ནས་ཡོང་བསྡད་འདུག་བོད་དོན་རྒྱབ་སྐྱོར་བ་དང་རྒྱུན་དུ་སྲོག་ཁྲིམས་ལ་ངོ་རྒོལ་བྱེད་མཁན་གྱི་སྤྱི་ཚོགས་ལས་འགུལ་བ་ལིན་སེན་ཡན་གྱིས་དེབ་འདི་བརྒྱུད་ནས་ཐེ་ཝན་མང་ཚོགས་ཀྱིས་བོད་ནང་གི་གནས་སྟངས་སྤྱི་དང་ལྷག་པར་དུ་བོད་མི་ཚོས་རང་ལུས་མེར་སྲེག་བཏང་དགོས་དོན་གང་ཡིན་ཤེས་རྟོགས་ཡོང་རྒྱུར་ཕན་ཐོགས་ཀྱི་རེད་ཅེས་གསུངས་འདུག་དེབ་དེ་ཐོག་མར་ཕྱི་ལོ་2013ལོར་ཧྥ་རན་སི་སྐད་ཐོག་འདོན་སྤེལ་གནང་བ་དང་རྒྱ་རིགས་སྒྱུ་རྩལ་བ་ཨའི་ཝེ་ཝེ་གཙོས་པའི་སྒྱུ་རྩལ་བ་གཞན་ཁག་ཅིག་གིས་དེབ་དེའི་རྒྱབ་ཤ་ཇུས་འགོད་བྱས་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ཁ་སང་མེག་ལོར་གྷན་ཇིའི་ཆོས་ནོར་མགྲོན་ཁང་དུ་རྡ་རམ་ས་ལའི་ཕྱི་ནང་གསར་འགོད་པ་རྣམས་ལ་ལོ་འཁོར་གསོལ་སྟོན་གནང་ཡོད་པ་རེད། གསོལ་སྟོན་གྱི་སྐུ་མགྲོན་གཙོ་བོར་ཧི་མ་ཅལ་མངའ་སྡེའི་མང་ཚོགས་འབྲེལ་མཐུད་ལྷན་ཁང་གི་འགན་འཛིན་གཞོན་པ་སྐུ་ཞབས་ཨ་ཇེ་པྲ་ཤར་ཡིན་པ་དང་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་དང་དྲུང་ཆེ་རྣམ་གཉིས་ས་གནས་ཀྱི་རྒྱ་གར་དང་བོད་རིགས་གསར་འགོད་པ་ཁྱོན་40ལྷག་ཕེབས་ཡོད་པ་རེད། ཕྱི་དྲིལ་ལས་ཁུངས་ནས་ས་གནས་ཀྱི་ཕྱི་ནང་གསར་འགོད་པ་ཚོ་དང་བོད་མིའི་སྒྲིག་འཛུགས་དབར་གྱི་འབྲེལ་བ་ཟབ་ཏུ་གཏོང་ཐབས་སུ་ལོ་ལྟར་གསོལ་སྟོན་ཐེངས་རེ་གོ་སྒྲིག་གནང་གི་ཡོད་པ་རེད། ད་རིང་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དགུ་པའི་ལས་ཉིན་བརྒྱད་པའི་ཐོག་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་དྲུག་པའི་ལས་བསྡོམས་དང་སྙན་ཐོ་སྙན་སྒྲོན་བཅས་གནང་ཡོད་པ་རེད། ད་རིང་གི་ལས་རིམ་ད་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་ཊི་བེཊ.netདང་བོད་asia། དེ་བཞིན་ཤིས་ཙང་ཀྲི་ཡ་orgཅེས་པའི་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་2པའི་ཚེས་5ནས་ཚེས་11བར་དང་སྤྱི་ཟླ་3པའི་ཚེས་24ནས་ཚེས་30ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེ་ཡི་ནང་བོད་ཚེས་4ནི་ཆད་པ་ཡིན་ལ། དེ་རྗེས་བོད་ཚེས་11ནི་ལྷག་པ་ཡིན། གཞན་ཡང་བོད་ཚེས་10ཡི་བར་བུམ་སྟོང་ཕྱོགས་ནུབ་ཏུ་འཁེལ་བཞིན་ཡོད་པ་དང་། དེ་རྗེས་ཕྱོགས་བྱང་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། གལ་སྲིད་ཕྱོགས་དེ་གཉིས་སུ་ལས་དོན་གཉེར་དགོས་ཚེ། བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བཏེགས་ཏེ་ཞམ་རིང་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། གཞན་ཡང་བདུན་ཕྲག་དེ་ཡི་ནང་འབྱུང་འཕྲོད་བཟང་བའི་ཚེས་གྲངས་གསུམ་པོ་ནི་བོད་ཚེས་5རེས་གཟའ་མིག་དམར་དང་སྤྱི་ཚེས་24། བོད་ཚེས་9རེས་གཟའ་སྤེན་པ་དང་སྤྱི་ཚེས་28། བོད་ཚེས་11རེས་གཟའ་ཉི་མ་དང་སྤྱི་ཚེས་29བཅས་ཡིན་འདུག་ལ། འབྱུང་འཕྲོད་ཀྱི་ཆ་ནས་ཞན་པའི་ཚེས་གྲངས་བཞི་པོ་ནི་བོད་ཚེས་6རེས་གཟའ་ལྷག་པ་དང་སྤྱི་ཚེས་25། བོད་ཚེས་7རེས་གཟའ་ཕུར་བུ་དང་སྤྱི་ཚེས་26། བོད་ཚེས་8རེས་གཟའ་པ་སངས་དང་སྤྱི་ཚེས་27། བོད་ཚེས་11སྔ་མ་རེས་གཟའ་ཟླ་བ་དང་སྤྱི་ཚེས་30བཅས་རེད་འདུག་གཞན་ཡང་བོད་ཚེས་8རེས་གཟའ་པ་སངས་དང་སྤྱི་ཚེས་27ཉིན་ཀླུ་ཐེབས་འཁེལ་བཞིན་འདུག་པས། ཀླུ་བསང་དང་ཀླུ་གཏོར་རིགས་གཏོང་དགོས་ཚེ་དེ་ཉིན་ཚེས་ཆ་བཟང་བ་ཡིན། ཡིན་ན་ཡང་དེ་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས་འགྲིམ་འགྲུལ་བྱེད་རྒྱུར་ཉེན་པ་དང་། དེ་བཞིན་ས་བདག་དབུལ་པོ་ལག་སྟོང་ཞེས་པ་དེ་ཡང་འཁེལ་བཞིན་འདུག་པས་རྒྱུ་ནོར་ཕོན་ཆེན་ཕྱི་ལ་གཏོང་རྒྱུར་ཉེན་པ་ཡིན། དེ་ཉིན་འགྲིམ་འགྲུལ་བྱེད་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་དེ་ལྡོག་ཐུབ་ཀྱི་ཡོད་པ་དང་། གལ་སྲིད་རྒྱུ་ནོར་དང་བག་མ་སོགས་ཕྱི་ལ་གཏོང་དགོས་ཚེ་དབུལ་ལག་གི་གྲིབ་བཅོས་ངེས་པར་དུ་བྱེད་དགོས་པ་ཡིན། དེ་ཡང་དབུལ་ལག་གི་གྲིབ་བཅོས་སུ་པགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་དུ་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་རུས་སྦལ་གྱི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པ་ཡིན་ན་དབུལ་ལག་གི་ཉེས་པ་ཐུབ་པ་ཡིན། དེ་ནས་བོད་ཚེས་11སྔ་མ་རེས་གཟའ་ཟླ་བ་དང་སྤྱི་ཚེས་30ཉིན་ཡན་གོང་འཁེལ་བཞིན་འདུག་པས། དེ་ཉིན་ཨར་པོའི་བཟོ་ལས་དང་ཁྱིམ་འཛིན་དང་ཚང་སའི་དགའ་སྟོན་བྱེད་རྒྱུར་ཉེན་པ་ཡིན། ལས་དོན་སོགས་དོན་གཉེར་དགོས་ཚེ་དེ་ཡི་ཟློག་ཐབས་སུ་སྐུ་གཟུགས་ཐུབ་བསྟན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་ཚ་ཚ་དང་ལོ་ཐོ་ཞིག་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཇི་ལེ་མཎྜལ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡི། རྒྱུ་སྐར་ཐམས་ཅད་བཟང་བ་ཡི། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། དེ་བཞིན་དུ་དེ་ཉིན་གསེར་ཚེས་ཀྱང་འཁེལ་བཞིན་འདུག་པས་སྨན་པས་གཏར་སྲེག་སོགས་བྱེད་རྒྱུར་ངན་པ་ཡིན་པས་འཛེམ་པ་གནང་གལ་ཆེར། ཁྱད་པར་དུ་རྒྱུན་ལྡན་ནས་རང་གི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། དེ་བཞིན་ཞིབ་ཕྲའི་བླང་དོར་གང་དགོས་སོགས་ཉིན་རེའི་རྩིས་འབྲས་ཁག་ཏུ་གཟིགས་གནང་ཡོད་པ་ཞུ་བ་དང་ཆབས་ཅིག་བདུན་གཅིག་གི་རྩིས་འབྲས་གལ་ཆེ་ཁག་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།